གཞོན་སྐྱེས་ཚོ་ལ་ང་རེ་བ་ཆེན་པོ་ཡོད། རེ་བ་ཆེན་པོ་ཡོད། གཞོན་སྐྱེས་ཚོ་ཡར་སླེབས་སྤྱི་ཚོགས་སྟེང་དུ་ཅིག་སླེབས་སོང་ན་འདི་ག་དེའི་ལས་ཀ་ཅིག་དང་ལམ་ཁ་ཅིག་སྟོན་ཐུབ་ཀྱི་རེད་བསམ་ང་རེ་བ་ཆེན་པོ་ཡོད། ཡིན་ན་ཡང་སྤྱི་ཚོགས་འདིའི་ནང་སླེབས་འོང་དུས། ཏག་ཏག་ཁོ་རང་སྔོན་མ་འགྲོ་སའི་ལམ་ཁ་ད་ག་རང་འགྲོ་གི་འདུག་ད་ང་རེ་བ་བརླག་སོང་། ད་ང་རེ་བ་བརླག་སོང་། ད་རྡ་རམ་ས་ལ་ཡོང་གི་མེད། དེ་མི་ཚོགས་འདུ་ ཁོ་རང་ལམ་ཁ་དེ་ལ་ཕྱིན་པ་རེད་བ། ང་ཚོ་གི་དེ་རེ་བ་ཞེ་དྲག་བྱས་ཡོད་རེད། བློ་བཟང་སེང་གེ་གི་དུས་ཁོ་ཨང་དང་པོ་ཡར་ནས་འཛེགས་དུས། ཇི་བྱས་ཐོན་པ་བཞག་བྱུང་ཁོས། རེད་དེ་ ཆོས་ལུགས་འདྲ་མཉམ་ཕོ་མོ་འདྲ་མཉམ། རེད། ཡང་གཅིག་གཅིག་མེད་ རང་ཁ་རང་གསོ་ཡིན། རང་ཁ་རང་གསོ་གཅིག་གཅིག་བྱེད་ཀྱི་རེད། དངོས་གནས་དྲང་གནས་དེ་ཕྱིས་སུ་ལ་ཁོ་རང་ཡ་གི་སྡོད་དེ་ཁོ་རང་གི་ཆོས་ལུགས་གཅིག་ལ་ཕར་ཐུབ་ཚོད་གཏོང་བསྡད་ཀྱི་འདུག་བ། རེད། དེ་ཚ་དངོས་གནས་དྲང་གནས་དེ་ཁོས་ད་སྔ་མ་ཚིག་དེ་འདྲ་ཅིག་ཤེས་ཁོ་ཁ་ཤས་ད་ཨ་རིའི་ཧར་ཝར་སློབ་གྲྭ་ཆེན་པོ་ནང་ནས་ཐོན་ཡོང་མཁན་ཡིན་ཟེར་མཁན་ཅིག་དེ་བོད་སྤྱི་ལ་ཁོས་ཅིག་ཟེར་གྱི་ཞོ་བསྡད་ཀྱི་ཡོད་ཟེར་མཁན་ཅིག་གིས་ད་ཁོ་སྤྱི་ལ་སྡོད་མཁན་མི་ཅིག་གིས་ཆོས་ལུགས་འདྲ་མཉམ་བརྩི་བྱ་དུས་ང་ཚོ་དེ་ལ་མ་ཐུབ་ཚོད་གཏོང་དེ་ཁོས་གི་ཉིན་རྟག་པ་ལ་ཅིག་ལས་དེ་ཡ་དེ་དངོས་གནས་དྲང་གནས་ཁོ་ལ་བཙན་གནོན་ཅིག་གི་སྟེང་ནས་བཞག་གི་རེད། དེ་རེད་ད། ཁོ་སློབ་སྦྱོང་གི་མི་འདང་ནས་ན། མ་རེད་མ་རེད། ཁོ་རང་བཙན་གནོན་རང་རེད་ད། ད་དེ་ག་ཟེར་ན་ཁོ་རང་དང་པོ་སྲིད་འདི་ལངས་པ་རེད་བ། སྲིད་བློན་ལངས་པ་རེད་བ། སྲིད་བློན་ལངས་ནས་ལོ་མང་པོའི་རིང་ལ་ལོ་མང་པོ་ཟེར་ན་ད་རེད་ད། དུས་ཚོད་གང་ལ་གང་འཚམ་རིང་ལ་ཡ་དེའི་སྐོར་ལ་ཚིག་གཅིག་བཤད་ཡོད་མ་རེད། མ་བཤད་དུས་ཙང་ག་ད་དེ་ཁ་ལ་ཉན་གི་མི་འདུག་བློ་སེང་ཁ་ལ་ཉན་གི་མི་འདུག་ཁོ་ལ་ད་བཀའ་འགྱུར་ར་རོ་གཅིག་གོ་རེད། ག་ལ་ག་ལ་ཁོ་རྐུབ་བཀྱག་ནི་མ་བི་ཡ་ཉན་གང་ལས་ར་ཨ་ནི་མ་བཤད་རང་བཤད་གང་། མ་བཤད་རང་བཤད་གང་ཐུབ། ད་ཁོ་དངོས་གནས་དྲང་གནས་སེང་གེ་འདི་ཚེ་ཐུང་ཐུང་དེ་ནི་ཁོ་ལ་རེད་བསྟོད་པ་འདི་གནང་ཡོད་ར། དེ་ད་ལྟ་བོད་སྡོད་མཁན་ཚང་མ་གི་རེ་བ་བྱས་རེད། ང་ཚོ་ཡང་རེ་བ་བྱེད་ནི་ཡོད་རེད། རེ་བ་བྱས་དེ་ཁོ་ག་རེ་ཟེར་ན་ཁོ་ང་ཚོ་གི་རྒྱལ་ཚབ་བྱས་དང་གཞན་པ་བྱས་དེ་འདྲའི་བསམ་པའི་ཡུལ་ལ་ཡོད་མ་རེད། རེད། ད་དངོས་གནས་ཀྱི་ཆོས་ལུགས་ཀྱི་རྙོག་དྲ་དེ་ཁུར་མ་ཡོང་བ་བྱས་དེང་སང་གི་དངོས་གནས་ཀྱི་ཅིག་འཛམ་བུ་གླིང་གི་དེང་སང་ཅིག་ཡོད་རེད་བ། ད་དེང་སང་དེང་དུས་ཀྱི་ཤེས་ཡོན་ཡོད་པའི་གི་བསམ་བློ་འགྲོ་སྟངས་ཅིག་ཡོད་རེད་བ། དེ་འདྲ་བྱས་ན་དེ་ཆོས་ལུགས་ཀྱི་གཞུང་གི་དེ་འདྲའི་སྐད་ཆ་བཤད་ས་ཅིག་ལ་ཆོས་ལུགས་ཀྱི་སྐད་ཆ་དེ་འདྲ་བཤད་ས་ཁོ་རང་ཡོད་མ་རེད་བ། དེ་འདྲའི་གི་དྲང་མོ་འདྲ་བ་བྱེད་རོགས་བྱས་ན་བསམ་པ་རེད་བ། སྤྱིར་བཏང་ད་ང་ཚོ་ད་ཚོད་དཔག་རང་རེད་རེད་བ། ཁོ་རང་ལ་ཤེས་འདོད་ད་ཡོད་ཀྱི་མ་རེད་རེད་བ། ཡོད་ཀྱི་མ་རེད་དེ་ཡིན་མི་མང་པོ་གིས་ཤེས་མི་འདུག་གསུངས་ནས་གོ་ཡ་དེ་ད་གོ་གི་རེད། འོ་ད་རེད། རེད་དེ། སྤྱིར་བཏང་ཁོ་རང་གི་རེད་བ། ཁོའི་ལོ་རྒྱུས་ལ་ལྟ་གི་ན་མི་དེ་ལ་ཨ་ནི་བློ་བཟང་སེང་གེ་དེ་ལ་དངོས་གནས་ཀྱི་བོད་ག་ཟེར་བ་ད་བོད་མི་ས་ཡ་ཁྲོད་ཀྱི་ཅིག་ཆབ་སྲིད་ཀྱི་དབུ་ཁྲིད་ལོ་ཡག་དང་དེ་འདྲས་ཀྱི་མི་རང་བཞིན་གྱི་ཇི་ལྟར་ཡོད་མཁན་ཅིག་དང་ལྗིད་པོ་ཡོད་མཁན་ཅིག་ད་མ་རེད། རེད་བ། རེད། མིན་ཤག་རེད་བ། ཁོ་ལོ་རྒྱུས་ལ་ལྟ་ནས་ཧ་གོ་འདུག་ཁོ་ག་རེ་ཟེར་ལབ་ན། སོ་སོ་གི་གཏམ་སྙན་གྲགས་དང་ལྟོ་གོས་ཟ་དང་དེ་འདྲས་ཀྱི་ཐོག་ལ་ཅིག་སླེབས་ཡོང་དུས་ཁོ་གི་གདོང་པ་ལ་ཁྲག་རྩ་ནས་མེད་བྱུང་རབས་ཤིག་བྱེད་ཀྱི་རེད་པ། ཧམ་པ་བཤད་ཤོང་ཞིག་འགྲོ་གི་འདུག་པ། བྱས་ཙང་དེ་ཡིན་ཙང་ཡང་སེ་ཡང་སེ་ཉིན་མོ་རྟག་པར་རེ་ཞིག་ཁོ་རང་གིས་ང་ཚོ་སྐོར་ལ་འདི་བཤད་ཀྱི་ཡོད་རེད། མང་པོ་བཤད་ཡོད་རེད། ཞེ་དྲག་མང་པོ་བཤད་ཚར་གོ། ད་ག་རེ་བཤད་ཡོད་རེད་ཟེར་ན་ད་ཁོ་སྐད་ཤུགས་སྐད་གསང་མཐོན་པོ་གི་ཐོག་ལ་མ་དཔེ་ཆེན་པོ་ག་རེ་བཤད་ཀྱི་ཡོད་རེད་ཟེར་ན་རེད་པ། དེ་ངས་དེ་ཚོར་བ་ཆེན་པོ་ཡོད་རེད་པ། སྐད་གསང་མཐོན་པོ་གི་ཐོག་ལ་བ་ད་ཁོ་ཚོ་ལ་ཐོབ་ཐང་ཆ་ཚང་སྤྲད་ཡོད་ཟེར་གོ་རེད་རོ། ད་ཨེ་སི་དང་ཨེ་སི་དང་ད་ཅི་མང་པོ་ཞིག་བགྲང་བ་རེད། དཔྱ་ཁྲལ་ལག་དེབ་དང་ད་མང་པོ་བགྲང་བ་རེད། ཐོབ་ཐང་ཆ་ཚང་སྤྲད་ཡོད་ཟེར། བོད་མིའི་སྒྲིག་འཛུགས་ངོས་ནས་ཅི་ཡང་བྱས་མེད་ད། དེ་ལ་ངེད་ཅག་ཡང་ཁོ་ཤེས་ཟེར་བ། འོ་དེ། ཁོ་དྲི་བ་ག་རེ་བཏང་ནས་ཁོ་སྐད་ཆ་དེ་བཤད་ཀྱི་ཡོད་རེད། སྤྲད་ཡོད། དོན་དམ་པའི་ངོ་ལ་བ་ན་སྤྲད་ཡོད་རེད་ཟེར་ལབ་ན། དབྱེ་བ་བཅད་ཡོད་རེད་ཟེར་ན་བཅད་ཀྱི་ཡོད་རེད། དཔེར་ན་ཉེ་ཆར་ཁོ་རང་ཨུ་རུ་སུ་ཟེར་གྱི་ས་ཆ་ཅིག་ཡོད་རེད། དེ་ནང་འགྲོ་བའི་སྐབས་ལ་ཨ་ནི་ཧ་མོ་གི་ད་དམག་མི་རྒན་གྲས་དེ་ཚོ་ལ་ཨ་ནི་པེ་ཤག་སྤྲད་ངེས་དེ་སྐོར་ལ་དུས་ཆ་སྤྲད་མཁན་ཡོད་ན་འགྲིག་གི་མ་རེད་ད་ཟེར་ཟེར་ཁོ་རང་དབྱེ་བ་བཅད་བཞག་རེད་པ། བཅད་ཀྱི་ཡོད་རེད། དེ་དང་དེ་བཞིན་གྱི་ད་ལྟ་ཕྱི་རྒྱལ་ཁག་གི་ཐོག་ལ་ད་ལྟ་ཁ་སང་དེབ་དེ་ནང་ཡང་བྲིས་ཤག་དེབ་དེ་ནང་ལ་ག་རེ་ཟེར་ལབ་ན། ད་ཌོ་ལར་ག་རེ་མི་ལེན་ཁ་ཅིག་ལེན་ཡོང་རེད་ལབ་ཤག་ལོ་གཅིག་ལ་རེད་པ། སྒྲིག་འཛུགས་དེ་ནས། ཡིན་ནའི་ལན་ནས་ཨ་ནི་ཕ་མི་མང་སྐྱོ་པོ་དང་མི་མང་གི་ལག་པ་ནང་འགྲོ་ཡ་དེར་བརྒྱ་ཆ་100་ལ་བརྒྱ་ཆ་5་མ་གཏོགས་འགྲོ་མི་འདུག་ཟེར་འདུག་བརྒྱ་ཆ་5་མ་གཏོགས་མི་མང་ལག་པ་ནང་གཏོང་མ་རེད་ཟེར། ད་གཞན་པ་དེ་ག་པར་བཏང་བ་རེད་ཟེར་ན་ད་ད་གིན་དེ་ངས་བཤད་དེ། རྒྱལ་བ་རིན་པོ་ཆེ་གིས་ཨ་ནི་བཀའ་གསང་སྤྱི་འགྲོ་ཞུས་ཏེ་རྒྱལ་སྤྱི་ཆོས་ཉིད་ག་པར་བྱུང་བ་ཡིན་ངེས་དེ་ཚོ་ལ་ཨ་ནི་ཀ་རོ་ཀ་རོ་ཁ་འགྲོ་སོང་བཏང་ཡ། འོ་ད་དེ་འདྲ་ལ་བཏང་གི་ཡོད་རེད་པ། ཡོད་རེད་པ། བྱས་ཙང་དེ་ནང་བཞིན་གྱི་ད། བོད་མི་ས་ཡ་དྲུག་གི་མི་ཐོག་ནས་ཕྱི་རྒྱལ་ཁག་ལ་ལྷང་བཞག་རྒྱུ་གི་རོགས་དངུལ་དེ་ཚོ་ང་ཚོ་ལ་དཀའ་མོ་ལས་ལྷག་ཅིག་རག་གི་ཡོད་མ་ད། ཡོད། ཨོ། ཁོ་གི་དེ་སྐད་ཆ་བཤད་གི་འདུག་བ། རེད་བ། བྱས་ཙང་ད་དེ་མི་མང་པོ་ཅིག་མཁྱེན་དགོས་འདུག་དངོས་གནས་ཀྱི་ང་ཚོ་ལ་ཡ་ཅིག་ལྷ་ལས་འབྲེལ་བ་ཡོད་མ་རེད་དེ། དངོས་གནས་ཀྱི་ང་ཚོ་ད་ཅིག་བོད་མི་རིགས་ཟེར་ཡ་དང་བོད་སྤྱི་པའི་ཟེར་ཡ་འདི་ལ་ཞེན་ཁོག་ཡོད་མཁན་མི་མང་པོ་ཅིག་གི་སེམས་ཀྱི་གཏིང་ནས་དྲི་བ་དེ་འོང་གི་འདུག་དྲི་བ་དེ་འོང་གི་འདུག་རེད་བ། རེད། ད་ཨ་ནི་ཁྱོད་ཚོ་ལ་ཐོབ་ཐང་ནི་ཆ་ཚང་སྤྲད་བཞག་རེད་བ། ཐོབ་ཐང་ནི་ཆ་ཚང་སྤྲད་བཞག་དབྱེ་བ་ནི་བཅད་མི་འདུག་ཨ་ནི་དེ་ཁྱོད་ཚོ་གི་དཔེ་དེ་རེད་མི་འདུག་དེ་རྒྱལ་བ་རིན་པོ་ཆེས་གསུང་གི་འདུག་བློ་བཟང་སེང་གེས་ཤེས་ཀྱི་འདུག་ཐོབ་ཐང་རྩ་བ་ཉིད་ནས་བཅད་མི་འདུག་ད་ཁྱོད་ཚོ་ལ་བཅད་ཡས་དེ་རེད། རྫུན་མ་རེད་ཤག་དེ་འདྲ་ལབ་འོང་འདུག་བ།